དེ་རིང་ང་ཚོ་བརྗོད་གཞི་གཉིས་པ་འདི་ཨ་ནི་སིའི་ཨ་ནི་ཅིག་སློབ་གསོའི་གི་ལས་འཆར་ཅིག་ག་འདྲས་མ་ཅིག་གོ་སྒྲིག་གནང་ཡོད་དང་འདིའི་བརྒྱུད་རིམ་སྐོར་ལ་ཡ་ཨ་ནི་སིའི་ཅིག་སློབ་གསོའི་སློབ་དེབ་ཀྱི་རྩོམ་སྒྲིག་གི་འགན་འཁུར་བཞེས་གནང་མཁན་ཁོངས་ནས་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་འདུག་སེ་གདན་འདྲེན་ཞུས་ཡོད། དགེ་བཤེས་དགྲ་འདུལ་རྣམ་རྒྱལ་དེ་རིང་ང་ཚོ་ཀུན་གླེང་ལས་རིམ་ལ་འདུག་སེ་ཕེབས་པ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། དགེ་བཤེས་ལགས་ད་ད་ལྟ་ཅིག་གི་རྣམ་པ་ཚོས་ད་ཆོས་ལུགས་དང་མ་འབྲེལ་བའི་གི་ད་ག་ཟེར་ཅིག་གི་བཟང་སྤྱོད་ཟེར་དེའི་གི་ད་བསླབ་དེབ་ད་དེ་རིང་དངོས་སུ་ད་སྐྱབས་མགོན་རིན་པོ་ཆེ་དགོངས་དག་སྐྱབས་མགོན་རིན་པོ་ཆེ་དངོས་སུ་དབུ་བཞུགས་ཀྱི་ཐོག་ནས་ད་དབུ་འབྱེད་རྒྱལ་སྤྱིའི་རང་བཞིན་ལྡན་པའི་དབུ་འབྱེད་ཀྱི་འདུག་ཅེས་གནང་བ་རེད། ཐོག་མར་འདི་ལ་ཡ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་ད་ལྟ་འདིའི་ལས་འཆར་འདི་གཉིས་བར་ལ་ཡ་འབྲེལ་བ་ག་འདྲས་བྱུང་བ་རེད། ཨེ་མོ་རི་མཐོ་རིམ་སློབ་གྲྭའི་འདི་ལ་ཡ་དོ་སྣང་ཡོང་ཡས་འདི་ག་འདྲས་བྱུང་བ་རེད། དེ་ད་ལྟ་གོང་ས་མཆོག་ནས་དེ་སྔ་ནས་ད་ཨེ་མོ་རི་དང་གོང་ས་མཆོག་བར་ལ་འབྲེལ་བ་ཞིག་ཚུགས་བསྡད་པ་དེ་ཨེ་མོ་རི་ཊི་བེཊ་པར་ཊི་ནར་ཤིབ་ཟེར་ནས་ང་ཚོས་རྒྱུན་དུ་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཟེར་མིང་བཏགས་ཡ་དེ་རེད། དེ་འགོ་བཙུགས་ནས་ད་དུས་རིང་པོ་འགྲོ་གི་ཡོད་རེད། དེ་ནས་དེའི་གཞུག་གུ་ད་ལྟ་འདི་སི་ལར་ནིང་ཟེར་འདི་དུས་སྐུ་མདུན་ནས་ད་སེ་ཀུ་ལར་ཨེ་ཐིག་སི་སྐོར་གྱི་འབོད་སྐུལ་ཤུགས་ཆེན་པོ་ག་ས་ག་ལ་མར་གསུང་བཤད་གནང་ཡ་དང་འདི་འདྲས་གནང་ནས་ཨ་ནི་བར་དུ་ཅིག་ལ་ད་དངོས་གཞིའི་བསླབ་གཞི་རང་དགོས་ཡ་ཅིག་དགོས་མཁོ་དང་ཨ་ནི་དེ་ཅིག་གི་ཅིག་འདོད་མོས་ཡོད་མཁན་མང་པོ་བྱུང་བྱས་འབོད་སྐུལ་ཞུ་མཁན་མང་པོ་བྱུང་ཙང་ཨ་ནི་གོང་ས་མཆོག་ནས་འདིའི་ཐོག་ལ་འབད་བརྩོན་གནང་ཡ་གི་ཐུགས་ཁུར་བཞེས་བྱས་གཞུག་གུ་ང་ཚོ་ད་ངས་དྲན་ཐོག་བྱས་ན་ཨ་ནི་སྐུ་སྒེར་ཡིག་ཚང་རང་ནས་དགེ་བཤེས་ལྷག་རྡོར་ལགས་བྱས་དགེ་བཤེས་བློ་བཟང་ལགས་བྱས་ང་ཚོ་གསུམ་ལ་ཨ་ནི་ཆེད་མངགས་ཕྱག་བྲིས་ཤིག་མཛད་གནང་བྱས་ད་འདི་ངས་འདུག་སེ་བྱས་ནས་ཨ་ནི་ཡོང་གི་ཡོད་ཡོང་གི་ཡོད་ཅེས་ཅིག་ད་ཅིག་བསླབ་གཞི་ཅིག་ཡོང་གི་ཡོད་ཟེར་ནས་ལབ་ནས་རྒྱུན་རིང་པོ་འགྲོ་ཚར་སོང་ཟེར། ཨ་ནི་ད་ཅིག་བསྟན་ཡ་མེད་དུས་དེ་ཅིག་རྒྱུན་འགྲིག་མི་འདུག་དེ་ད་ཅིག་དགོས་ཀྱི་ཡིན། ཨ་ནི་ཁྱེད་རང་ཚོས་ག་རེ་བྱས་ནས་ཅིག་ཐབས་ཤེས་བྱས་བྱས་ཅིག་རུག་རུག་བཟོས་ཤོག་ཟེར་ནས་དེ་དུས་ང་ཚོས་ཕལ་ཆེར་དུས་ཚོད་ཟླ་བ་2་རེ་ཅིག་དུས་ཚོད་གནང་སོང་། ད་ང་ཚོས་ད་མི་ཅིག་མཐུན་རྐྱེན་དང་དེ་ཚོ་རུག་རུག་བྱས་ཅིག་བྱས་ཡ་རེད་མ་གཏོགས་གཞན་པ་ང་རང་ཚོ་རང་གི་རང་ཁུངས་ཐོག་ནས་དེ་འདྲའི་བསླབ་གཞི་བཟོ་ཐུབ་ཡ་ཡོང་གི་མ་རེད་བ། ཡིན་ཙང་ད་སྟབས་ཡག་ཅིག་ལ་དགེ་བཤེས་བློ་བཟང་ལགས་ང་ཚོ་ད་ལྷན་རྒྱས་ཡོད་དུས་དགེ་བཤེས་ལགས་ཡང་འབྲེལ་བ་ཆེན་པོ་རེད། སྤྱིར་བཏང་ནས་ཨེ་མོ་རི་ཡུ་ནི་ཝར་སི་ཊི་རང་ལ་ཨ་ནི་ཕྱག་ལས་གནང་མཁན་པྲོ་ཕེ་སར་བྱས་སློབ་དཔོན་ཆེན་པོའི་ཕྱག་ལས་གནང་དེའི་སྒང་ལ་ང་ཚོ་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཀྱི་ལས་རིམ་ཅིག་འགྲོ་འགྲོ་བ་ཡིན་ཙང་ཨ་ནི་དགེ་བཤེས་ལགས་ཀྱིས་ད་གཙོ་བོ་ཐུགས་འགན་བཞེས་ནས་ཨ་ནི་རྒྱུས་ཡོད་མི་སྣ་ཚོ་ལ་འབྲེལ་བ་གནང་། དེ་འདྲས་གནང་བའི་བརྒྱུད་ནས་ད་ཅིག་དགེ་རྒན་རེད། ཨ་ནི་ཤེས་ཡོན་སློབ་སྟོན་པ་རེད། དེ་ནས་ཡང་སེམས་ཁམས་རིག་པ་དེ་འདྲས་ལ་མཁས་པ་རེད། དེ་འདྲས་ཅིག་ད་ཐོག་མར་སོ་སོའི་ཅིག་འགྲོགས་རྒྱུ་ཡོད་མཁན་གྱི་ནམ་རྒྱུན་གྱི་ལས་རོགས་དང་དེ་འདྲས་བརྒྱུད་ནས་འབྲེལ་བ་གནང་བྱས་མི་ཆ་འདུག་སེ་གྲུབ་བྱས། ཨ་ནི་ག་ལེ་ག་ལེ་རིམ་པས་རིམ་པས་དེའི་གནས་ཚུལ་འདྲ་པོ་དང་དགོས་མཁོ་འདྲ་པོ་དང་ཅིག་ལས་རིམ་གྱི་ངོ་བོ་འདྲ་པོ་དེ་གསལ་རུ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 ་ཕྱིན་བྱུང་བྱས། ཨ་ནི་ད་འདི་འདུག་སེ་ནས་ཡོང་ཡ་རེད་མི་འདུག་བེད་ག་ལས་བྱེད་བཙུགས་ཡ་དང་འབྲེལ་བ་ཡིན་ནའི་བརྟན་པོ་ཅིག་ཉར་བྱས། ཨ་ནི་ཅིག་རྒྱུན་ལྡན་གྱི་ད་ཅིག་ད་ལས་ཀ་བྱེད་ཡ་ལ་རྒྱུས་ཡོད་ཡོད་མཁན་དེ་འདྲས་ཀྱི་མི་ལ་དྲིས་བྱས་བྱེད་དགོས་ཡ་རེད་ཤག་ཟེར་ནས་འདུག་སེ་བྱས་ནས་གནང་བྱས། ད་གཞུག་གུ་ཨེ་མོ་རི་རང་ལ་ད་འདི་སྡེ་ཚན་འདྲ་པོ་ཅིག་བྱུང་ན་མ་གཏོགས་ཡོང་ས་མ་རེད་ཟེར་ནས། ཨ་ནི་དགེ་བཤེས་ལགས་ཀྱི་དགོངས་འཆར་ཆུང་ངུ་དེ་ཡར་སྙན་སེང་ཞུས་ནས་དགོངས་འཁྲོལ་བྱུང་། ཨ་ནི་གཞི་ནས་ཨེ་མོ་རི་གི་བརྒྱུད་རིམ་སོགས་ལ་དེ་སྔ་ནས་ཨ་ནི་མཉམ་ལས་ཅིག་ཡོད་པ་ཡིན་ཙང་། ཨ་ནི་དེའི་ནང་ལོགས་ཀྱི་ལས་ཚན་སྡེ་ཚན་གསར་པ་དེ་འདྲ་ཅིག་བཙུགས་ཡ་འདུག་སེ་འབོད་སྐུལ་ཞུས་པ་རེད། དེ་ནས་རྩ་བའི་ད་ལྟ་གོང་དུ་དགེ་བཤེས་ལགས་གསུངས་ནང་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་སྔ་ས་ཅིག་ནས་ད་དེ་འདྲའི་ཅིག་བསླབ་གཞི་དང་དེ་གའི་གཏན་འབེབས་གནང་ཡས་ཀྱི་དགོངས་གཞི་ཅིག་ཐོག་ནས་བཀའ་སློབ་ལམ་སྟོན་ཕེབས་ཡོད་རེད། དེ་ནས་ད་ཤུགས་ཆེ་ཤོས་དེ་ད་ལྟ་གོང་གསུངས་ནང་བཞིན་ད་འདུག་སེ་བྱས་ནས་བསྡད་བཞག་ན་འགྲིག་གི་མི་འདུག་གསུང་ཡས་དེ་ཕལ་ཆེར་ཕྱི་ལོ་2016་ལོ་དེ་བ་ཅིག་ལ་ཡ་བཀའ་གནང་བ་འདྲ། ད་ཡིན་འདྲ། བྱས་ཙང་2016་ལོ་ནས་ད་ད་ལྟ་ཚུད་དུས་ཙམ་ད་ལོ་3་ཙམ་ཅིག་རེད་པ། ལོ་3་ཙམ་ཅིག་ནང་ལ་རྣམ་པ་ཚོ་ཕྱག་ལས་གནང་ན་ད་ད་རིང་དངོས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་ད་ཅིག་བསླབ་གཞི་དེ་གའི་གཏན་འབེབས་བྱས་པ་མ་ཟད། ད་སློབ་དེབ་དེ་གའི་བཟོ་སྒྲིག་གནང་གྲུབ་ནས་སྐད་ཡིག་དཔེར་ན་ཅིག་12་ཙམ་ཅིག་ནང་ལ་ཡ་བསྒྱུར་གནང་། ད་ག་ན་ད་རིང་རྒྱལ་སྤྱིའི་རང་བཞིན་ལྡན་པའི་ཡོངས་གྲགས་ཀྱི་མར་ཁྱབ་སྤེལ་གནང་ཡས་ཀྱི་ད་ཅིག་གནས་སྟངས་ཆགས་པ་རེད། རྣམ་པ་ཚོ་ཕྱག་ལས་གནང་མཁན་ཚོ་ལ་ཡ་ད་རིང་གི་གནས་ཚུལ་འདི་ད་ཅིག་དངོས་སུ་སྐྱབས་མགོན་རིན་པོ་ཆེ་གི་དབུ་བཞུགས་ཐོག་ལ་ཡ་ཅིག་གསལ་བསྒྲགས་གནང་དུས་ག་རེ་རེད། གྲུབ་འབྲས་དེ་ག་འདྲ་རེད་ཅིག་ངོས་འཛིན་གནང་གི་ཡོད། ཨོ་དེ་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་དེ་བས་རང་དབང་མེད་པ་ཡོང་ཡ་གི་ གནས་ཚུལ་ཆགས་ཀྱི་འདུག་ག་རེ་རེད་ཟེར་ན་འདི་ནང་དོན་འདི་གཞན་པ་དང་མ་འདྲ་བ་བྱས་ནས་ཅིག་དངོས་གནས་རང་ཁ་ཚ་དགོས་གཏུགས་ཀྱི་མིའི་གི་གཞི་རྩའི་ཨ་ནི་དགོས་འདུན་ལ་ཨ་ནི་འབྲེལ་བ་ཡོད་དེ་ངེས་ཤིག་དང་དགོས་འདུན་སྐོང་ཡག་གི་དེ་ཡང་ཅིག་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་རྣམ་པ་ཡོད་དུས་ཨ་ནི་ཅིག་ཆོས་ལུགས་དང་མི་རིགས་དང་ཨ་ནི་རིག་གཞུང་དང་དེ་འདྲས་ཀྱི་ཨ་ནི་འགག་རྡོ་ར་བོ་གང་ལ་ཡང་ཨ་ནི་བརྟེན་མ་དགོས་བྱས་ནས་ཡོད་དུས་དེ་ཅིག་ཐོག་མར་ནས་ལས་ཀ་དེ་ལ་ཞུགས་ཡག་གི་གོ་སྐབས་བྱུང་བ་ནས་བཟུང་སྟེ་ག་དུས་ཡིན་ནའི་ཅིག་དེ་འདི་ཅིག་གི་གཞན་ཕན་གྱི་ལས་ཀ་ཅིག་དང་གཞན་ཕན་ནང་ལོགས་ནས་དངོས་གནས་ཡིན་ཨ་ནི་ཅིག་དོན་དམ་གྱི་ཨ་ནི་གཞན་ཕན་གྱི་ལས་ཀ་ཅིག་ཁོ་འཕྲལ་སེལ་འཕྲལ་སེལ་ཙམ་མ་ཡིན་པ་དངོས་གནས་རང་གི་ང་ཚོ་ནི་བདེ་བ་སྡུག་བསྔལ་གྱི་རྒྱུ་རྩ་དེ་ཨ་ནི་ནང་གི་རྒྱུད་མ་མཐུན་ནས་ཡོང་གི་ཡོད་ཙང་དེ་དང་འབྲེལ་ཡོད་བྱས་ནས་ཨ་ནི་ལས་གཞི་ཅིག་ཡིན་པ་དང་དེ་ལས་གཞི་དེ་ལ་ཡང་ཅིག་ཐབས་ལམ་དེ་ཅིག་དེང་དུས་ཀྱི་རང་བཞིན་གྱི་ཐབས་ལམ་བྱས་ནས་ནི་ཆོས་ལུགས་ལ་སོགས་པ་དེ་འདྲའི་གི་ཁྱད་པར་ལ་ཁྱོན་ནས་ལྟོས་མེད་ཀྱི་སུ་ལ་ཡིན་ནའི་ལག་ལེན་བསྟར་ཡག་ཅིག་དང་དེ་འདྲ་ཅིག་ཡོད་དུས་ཨ་ནི་ཐོག་མ་ནས་ཡིན་ནའི་སྤྲོ་བ་ཞེ་པོ་ཅིག་ཡོད། ཨ་ནི་འདི་རིམ་པས་ཨ་ནི་ཕྱོགས་མང་པོ་ཅིག་ནས་ཕྱར་གྲུ་མཉམ་འདེགས་གནང་ནས་ལྷག་པར་དུ་ད་ལྟ་SEE Learning ད་ང་ཚོ་དེ་SEE Learning ཞུས་པ་རེད་དེ་དེའི་སྔོན་གྱི་དེ་དང་འདྲ་པོ་ཡོད་མཁན་གྱི་ལས་འཆར་ཅིག་SEL བྱས་ནས་Social Emotional Learning བྱས་ནས་ཡོད་བསྡད་པ་དེ་ཐོག་མར་ཨ་ནི་གསར་གཏོད་གནང་མཁན་གྱི་ཨ་ནི་ཤེས་ཡོན་མཁས་པ་ཁོ་རང་ཚོ་གཅིག་དང་གཉིས་མེད་པ་གང་གས་དེ་ལ་རྒྱབ་སྐྱོར་གནང་ཡག་དང་སློབ་སྟོན་པ་ཞུ་ཡག་དང་ཨ་ནི་ལྷག་པར་དུ་ང་ཚོས་དེའི་སྒང་ལ་སྣོན་པ་ག་རེ་དགོས་ཀྱི་ཡོད་མེད་གནས་ཚུལ་ཁོ་རང་ཚོས་ཀྱི་ཨ་ནི་ཕྱག་དེབ་དང་དེ་ཚོ་ནང་བཏོན་བཞག་པ་དེ་ཚོ་ལས་རྩལ་དུ་བཏོན་བྱས་ཨ་ནི་ཚུར་སྤུངས་ཡོང་དུས་ཨ་ནི་རྦད་དེ་ཁོ་ཚོས་ཡིན་ནའི་རྦད་དེ་ཅིག་རྒྱག་གཅིག་མཆོང་གཅིག་རུ་བྱས་བྱས་རྒྱབ་སྐྱོར་ཞེ་པོ་གནང་སོང་། ཨ་ནི་སློབ་སྟོན་ཞུ་ཡ་དང་འདི་ཡོད་དུས་སྒང་ལ་ཨ་ནི་པར་རུ་བྱས་ནས་ད་བཟོ་ལྟ་ཞིག་ཡོང་གི་འདུག་ད་བཟོ་ལྟ་ཞིག་ཡོང་གི་འདུག་ད་ཡོང་ས་རེད་བྱས་ནས་དགེ་བཤེས་ལགས་ཀྱིས་ག་དུས་ནས་དེ་འདྲ་གསུངས་བསྡད་ཀྱི་རེད་བྱས་དུས་ད་རེས་དངོས་གཞི་དངོས་སུ་ད་ནི་བསླབ་གཞི་ད་གཞི་རིམ་འོག་མ་དང་གཞི་རིམ་འབྲིང་གོང་མ་བྱས་དེ་ནས་འབྲིང་རིམ་གྱི་གསུམ་པོ་བྱས་ད་ཡོང་རྒྱུར་ལོ་གཅིག་ནང་ལོགས་ལ་མཐོ་རིམ་དེ་ཚར་འགྲོ་གི་རེད་ཟིན་ས་དེ་བསླབ་གཞི་རང་ཡོད་དུས་སྒང་ལ། དེ་སྔ་སྒྲོམ་གཞི་ཅིག་ཡོད་རེད་བ། Framework ཟེར་སྒྲོམ་གཞི་དང་རྩ་འཛིན་གྱི་སྒྲོམ་གཞི་ཅིག་ཡོད་རེད། དེ་གཅིག་པོ་གིས་ཕན་གྱི་མི་འདུག་རྩ་འཛིན་གྱི་སྒྲོམ་གཞི་དེ་མར་བཤད་ཡོང་དུས་ཨ་ནི་ཅིག་བདེ་པོ་འདྲ་པོ་དང་ཅིག་ཨ་ནི་བང་རིམ་ལྡན་པ་ཅིག་ཡོད་པ་ཡིན་ནའི་དངོས་གཞི་ལག་ལེན་སྐབས་ལ་སྐྱེལ་ག་འགྲོ་དུས་ཨ་ནི་ཅིག་ད་བང་རིམ་ལྡན་པའི་ཐོག་ནས་ཨ་ནི་ཅིག་གི་བསྒྲིགས་བཞག་པ་འདི་འདྲའི་གི་བསླབ་གཞི་མེད་དུས་ཨ་ནི་ཚི་ཚི་པ་ས་ལྷག་བསྡད་ཡ་ཅིག་དང་ཨ་ནི་ལག་ལེན་བསྟར་ག་འགྲོ་བའི་སྐབས་ལ་ཡིན་ནའི་ཡང་ཅིག་ཏག་ཏག་བསྡད་མ་བསྡད་ད་དེ་འདྲའི་དཀའ་ངལ་ཡོད་དུས་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཕར་སེལ་ཐུབ་པ་ཡིན་ཙང་ཧ་ཅང་གི་ཨ་ནི་སྐལ་བ་བཟང་པོ་དང་ཨ་ནི་དེའི་ཞབས་འདེགས་ཀྱི་ད་ཅིག་རྒྱ་མཚོ་ཆུ་ཐིགས་ཚོས་ཀྱི་ཨ་ནི་ཞབས་འདེགས་ག་ཚོད་ཞུ་རྒྱུ་བྱུང་བ་དེ་དཔེ་མི་སྲིད་སྐལ་བ་བཟང་པོ་ཞིག་དང་ཨ་ནི་ཅིག་སོ་སེམས་པའི་ནང་ལོགས་ལ་ཡིན་ནའི་དགའ་ཚོར་ཆེན་པོ་ཞིག་བྱུང་གི་འདུག་དགེ་བཤེས་ལགས་ད་རྣམ་པ་ཚོས་ད་རེས་ད་དཔེར་ན་ཀློག་དེབ་དེ་གས་དེ་དཔེར་ན་སྐད་ཡིག་12ནང་ལ་ཡ་ད་ཡོད་རེད། ད་དཔེ་དེ་གཞི་རྩ་འདི་ད་ཕལ་ཆེར་ཨིན་ཇི་ནང་ལ་ཡ་བྲིས་གནང་ཡོད་ཀྱི་རེད། རེད། ཅོ་དེ་ཨིན་ཇི་ནས་སུ་སྐད་ཡིག་12ནང་ལ་ཡ་ཕབ་སྒྱུར་གནང་ཡ་དེ་གས་དེ་ཆ་ཚང་ཨེ་མི་རི་ད་ལྟ་རྣམ་པ་ཚོའི་ལས་གཞི་གི་དེ་ནང་ལ་གནང་བ་ཡིན་ན་ཡང་དེ་ལ་ཡ་ཕབ་སྒྱུར་གནང་ཡ་ལ་ཡ་ཕྱི་ནས་གཞོགས་འདེགས་དང་མཐུན་འགྱུར་གནང་མཁན་དེ་འདྲ་བྱུང་ཡོད་ན། རེད། དེ་ཕབ་སྒྱུར་ཞུ་ཡ་དེ་ད་ཕར་ཚུར་ང་ཚོས་དེ་སྔ་ནས་འདི་དང་འབྲེལ་བ་ཡོད་དེ་གའི་དཔེར་ན་ང་ཚོའི་ཨ་རིའི་དོན་གཅོད་ལས་ཁུངས་ནང་གི་ཨ་ནི་ལས་བྱེད་ཟུར་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་གཙོས་པའི་ཨ་ནི་ཡང་དེ་ནང་བཞིན་ཡང་འབྲེལ་ཡོད་ཀྱི་སྐད་ཡིག་སོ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 འི་གི་ནང་ལོགས་ལ་རྒྱུས་ཡོད་མཁན་མི་སྣ་འབྲེལ་བ་ཡོད་སྟབས་དེ་ཚོ་བརྒྱུད་ནས་འབྲེལ་བ་བཏགས་བྱས་ཨ་ནི་དེ་འདྲའི་གི་ཤེས་འཇོན་ཡོད་དེ་གའི་དེ་འདྲ་འབྲེལ་བ་བཏགས་བྱས་ཨ་ནི་རོགས་རམ་བྱས་ནས་གྲ་སྒྲིག་གནང་བ་རེད། འདི་དགེ་བཤེས་ལགས་ངས་མཐའ་མ་དེ་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་སྐྱབས་དེ་ད་ལྟ་སཱི་ཤེས་ཡོན་སློབ་གསོའི་གི་རྒྱུན་སྤྱོད་ལག་དེབ་དེ་ནང་ལ་ཡང་གོང་ས་སྐྱབས་མགོན་ཆེན་པོའི་གསུང་བྲིས་དེ་ནང་ལ་དེ་འདྲ་ཞིག་གསུངས་འདུག་ཨ། བྱམས་བརྩེ་དང་ཤེས་རབ་གཉིས་ཀ་གོང་འཕེལ་གཏོང་བའི་འཛམ་གླིང་རྒྱལ་ཁབ་ཀྱི་ལས་འཆར་ཞིག་འཛུགས་རྒྱུ་དེ་ནི་དུས་ཡུན་རིང་པོ་ཞིག་ནས་བཟུང་བའི་ངོས་ཀྱི་རྨི་ལམ་ཞིག་ཡིན་སྟབས་གང་ཟག་སྒེར་དང་ཚོགས་སྡེ་མང་པོས་ལས་དོན་འདི་ཁ་ཕྱོགས་འདྲ་མིན་ནས་རྒྱབ་སྐྱོར་གནང་བར་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཤེས་ཡོན་གྱི་ལས་འགུལ་ཞུ་མཁན་མི་སྣ་གཞན་རྣམས་ཀྱིས་བསླབ་གཞི་འདི་དང་ལེན་གནང་སྟེ་དགེ་རྒན་སློབ་ཕྲུག་རྣམས་ལ་ཕན་ཐོགས་ཡོད་པའི་སླད་དེའི་ཕན་ནུས་འདོན་རྒྱུར་ངོས་ནས་འབོད་སྐུལ་ཞུ་རྒྱུ་ཡིན། སྐྱབས་མགོན་རིན་པོ་ཆེས་འབོད་སྐུལ་དེ་འདྲ་གནང་འདུག་བ། ལགས་རེད། བྱས་ཙང་ད་རྣམ་པ་ཚོ་ཀློག་དེབ་རྩོམ་སྒྲིག་གནང་མཁན་ཚོ་ངོས་ནས་དེ་དངོས་སུ་ལག་ལེན་བསྟར་ཡ་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་སྒྲུབ་ཡ་ལ་ཡ་འབོད་སྐུལ་རུ་མ་སོང་ན་ཅིག་ག་རེ་གནང་མིན་ན་ག་རེ་གནང་གིན་པ། ད་འདི་ལ་ཅིག་གི་བསམ་བློའི་ནང་ལོགས་ཀྱི་རྣམ་རྟོག་འདྲ་པོ་དང་དེ་འདྲས་ཀྱི་ཨ་ནི་རྐྱེན་བྱས་བྱས་ཨ་ནི་ཁོ་ལག་པ་མ་འཆང་བྱས་ནས་བཞག་མ་བཞག་བྱས་ནས་ག་རེ་ཡིན་འགྲོ་བསམ་པའི་ཨ་ནི་ཅིག་གི་ ཅིག་ཤེས་འདོད་ཀྱི་བློས་ཀུན་ནས་བསླངས་བྱས་ཨ་ནི་ཅིག་ཨ་ལེ་ཅིག་གཟིགས་རོགས་གནང་། རྒྱུས་ཡོད་ཅིག་ཆགས་རོགས་ཆགས་པ་བྱེད་རོགས་བྱས་བྱས་པ་ད་གས་ཅིག་ག་རེ་ཟེར་དགོས་རེད། ཡང་ཅིག་མིའི་སྤྱི་ཚོགས་ནང་ལོགས་ཀྱི་བསམ་བློ་བཏང་སྟངས་རེད། དཀྲོག་གཏམ་རེད། ཨ་ནི་ཡང་ཁ་ཤས་ཀྱི་དོན་མེད་དགོས་མེད་ཀྱི་ཨ་ནི་ཡང་ཅིག་ཐེ་ཚོམ་ཟ་ཡ་རེད་པ། དེ་ཚོ་ང་རང་བཞིན་གྱིས་སེལ་འགྲོ་གི་རེད། སེལ་བ་དེ་གི་སེལ་བའི་སྒོ་ནས་ཨ་ནི་དེ་ཅིག་དངོས་གནས་རང་དཔེ་གཞན་ཕན་གྱི་བསམ་བློས་མཐའ་གཅིག་ཏུ་ཀུན་ནས་བསླངས་ནས། མཐའ་གཅིག་ཏུ་གཞན་ཕན་གྱི་བསམ་བློས་ཀུན་ནས་བསླངས། ཐུགས་ཁུར་ཆེན་པོ་བཞེས་པའི་འཛམ་གླིང་ཡོངས་ཁྱབ་ཀྱི་ཐུགས་ཁུར་བཞེས་པའི་ཐོག་ནས་ཨ་ནི་མཐའ་གཅིག་ཏུ་གཞན་ཕན་བསམ་བློས་ཀུན་ནས་བསླངས། དེ་ཙམ་དུ་མ་ཟད་རྣམ་དཔྱོད་དང་ལྡན་པའི་ཐོག་ནས་སྡུག་བསྔལ་དང་བདེ་བའི་རྒྱུ་རྩ་དེ་ག་པར་ཡོད་མེད་ཨ་ནི་ངོ་ཆ་དཔེ་འཕྲོད་པོ་ཅིག་གི་ཐོག་ནས་ཨ་ནི་ད་དེང་དུས་ཐབས་ཤེས་ཀྱི་ཐོག་ནས་ཨ་ནི་ཐབས་ལམ་ཅིག་ཡིན་ཙང་ཨ་ནི་དེ་འདྲས་ཅིག་ངོ་འཕྲོད་ཡ་དང་དེ་འཕྲོད་པ་དེའི་བརྒྱུད་ནས། དེ་ནས་སོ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 འི་འཁོས་དཔག་ལ་ཨ་ནི་ལག་ལེན་བསྟར་ཡ་དང་། ལྷག་པར་དུ་ད་ལྟ་འདི་བསླབ་གཞིའི་ངོ་བོ་ཡོད་པ་འདི་སློབ་གྲྭའི་ར་བའི་ནང་ལོགས་ལ་ལག་ལེན་བསྟར་ཡ་གི་འཆར་གཞི་བཏིང་པ་ཡིན་ཙང་། ཨ་ནི་སློབ་གྲྭ་དང་སློབ་གྲྭའི་འཛིན་སྐྱོང་འབྲེལ་བ་ཡོད་མཁན་དགེ་རྒན་ཤེས་ཡོན་པ་ཁོང་རྣམ་ཚོས་དེའི་ཐོག་ལ་དམིགས་བསལ་གྱི་ཅིག་དོ་སྣང་གནང་བྱས་ཨ་ལེ་རྒྱུས་ཡོད་ཅིག་གནང་བྱས་ཨ་ནི་དེ་ནས་ཨ་ནི་གོམ་པ་རིམ་སྤོས་གནང་རོགས་གནང་ཞེས་འདི་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལགས། ད་ད་རེས་ཅིག་ཚོགས་ཆེན་ཚོགས་འདུ་ནང་ལ་ཕེབས། ལྷག་པར་དུ་ད་བར་ད་ཅིག་ཅིག་ག་སོ་རེ་བཀའ་སློབ་གནང་ཡ་དེ་འདྲའི་མཛད་རིམ་མང་པོ་ཡོད་རེད། ཨ་ནི་དེ་རིང་དངོས་སུ་དེ་ང་ཚོའི་ལས་རིམ་ལ་ཕེབས། ཨ་ནི་ད་ཅིག་ལྡི་ལི་གི་བྲེལ་བ་ཚ་པོ་འདི་ནང་འདུག་བྱས་ཕེབས་ཐུབ་པ་དེ་ལ་ཡང་ངས་དགེ་བཤེས་ལགས་ལ་བཀའ་དྲིན་ཆེ་ཞུ། དགེ་བཤེས་ལགས་ཐུགས་རྗེ་གནང་། ཨོ་ག་བ་ཕར་ཐུགས་རྗེ་ཆེ་ཞུ། གོ་སྐབས་གནང་བྱུང་། འདིའི་ལས་འཆར་འདིའི་ཐོག་རྣམ་པ་ཚོས་ཐུགས་སྣང་གནང་བ་དེ་ཞེ་དྲག་གི་རླབས་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་དགེ་བཤེས་ལགས། ཐུགས་རྗེ་ཆེ། ཕལ་ཆེར་དགེ་བཤེས་ལགས་ད་དུས་ཚོད་ཏོག་ཙམ་རིང་། ལགས་སོ། རྣམ་རྒྱལ་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་རིང་རྣམ་རྒྱལ་ལགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ད་བརྙན་འཕྲིན་ཁང་ཞིག་གི་ནང་དུ་དེ་རིང་གི་ཀུན་གླེང་གི་ལས་རིམ་དུ་ཐད་ཀར་དུ་གཏོང་བའི་ཀུན་གླེང་གི་ལས་རིམ་དུ་གཙོ་སྐྱོང་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་དེ་བཞིན་དུ་ཡང་དེ་རིང་གི་རྒྱལ་ས་ད་ལྡི་ལི་གི་ནང་དུ་ཅིག་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་སྤེལ་བའི་ཤེས་ཡོན་སློབ་གསོ་གི་ཚོགས་འདུ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་རྒྱལ་སྤྱིའི་རང་བཞིན་ལྡན་པའི་བསླབ་གཞི་སྟེང་ནས་ཅིག་ཐད་གཏོང་གི་བགྲོ་གླེང་དུ་མཉམ་ཞུགས་གནང་མཁན་ད་དགའ་ལྡན་ཕོ་བྲང་གི་སྐུ་ཚབ་དང་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་དེ་བཞིན་དུ་ཅིག་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་གི་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་རྣམ་པ་གཉིས་ཀ་ལའང་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་ཡང་དེ་རིང་གི་ལས་རིམ་དང་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གཞན་དག་ལ་དུས་ནས་དུས་སུ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།